ད་བ་མོ་གསུམ་པ་དེ་ད་ལྟ་བ་ལ་ཀུ་པི་རེད་ར། ད་བ་ལ་ཀུ་པི་ད་རིང་གི་སྐད་ཆ་དེ་འཕྲོས་ནས་མོ་ཡིས་མ་བཤད་ན་འགྲིག་གི་མི་འདུག་ག་རེ་བྱས་ནས་ཟེར་བ་ཡིན་ན། ང་རང་ཚོའི་གི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་རྒྱ་གར་ས་གནས་ག་བ་ག་ས་བྱས། འཛམ་བུ་གླིང་ས་གནས་ག་བ་ག་ས་ལ་ང་རང་ཚོའི་གི་སྤྱི་འཐུས་རྣམ་པ་ཨ་ནི་སྐོར་སྐྱོད་ལ་ཐད་སྐོར། སྐོར་སྐྱོད་ལ་ཐད་ཡ་དེ་ཁོ་རང་ཚོ་སོ་སོའི་གི་མཛད་སྒོ་ཡོད་རེད། འདི་ཕྱག་ལས་ཡོད་རེད་ར། ཨ་ནི་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་གོང་བློ་བཟང་ཕན་བདེ་མཆོག་དང་ཨ་ཀྲུག་ཚེ་བརྟན་མཆོག་གཉིས་ཨ་ནི་མེས་རྒྱལ་ལྷོ་ཕྱོགས་ལ་ཁེལ་བ་རེད་ར། བ་ལ་ཀུ་པི་ལ་ཆིབས་བསྒྱུར་གནང་དུས་ཨ་ནི་བ་ལ་ཀུ་པི་མི་མང་གི་ཟུར་ལ་འབྲེལ་བ་བྱེད་མཁན་གྱིས་ག་རེ་གསུང་གི་ཡོད་རེད། དཔེ་སེམས་པ་དགའ་སོང་། རྗེས་ནས་དཔེ་དགའ་སོང་། ཧ་ལས་པའི་གི་སྤུས་དག་རེད། ང་ཚོ་ཁོང་ཚོ་མེད་ན་ད་ཚར་ཤག་གསུང་གི་ཡོད་རེད་ར། དེ་འདྲའི་དམངས་ཀྱིས་དེ་འདྲའི་གསུང་མཁན་གྱི་མི་སྣ་ང་ཚོའི་སྤྱི་ཚོགས་ནང་ལོགས་ནས་ད་མར་ནང་ལོགས་ནས་གྱིས་བཏོན་བཞག་རྒྱུ་དེ་འདྲའི་གཉིས་ཅིག་མེས་རྒྱལ་ལ་ཕེབས་ཡོད་རེད། ཨ་ནི་དེ་ལ་ད་ལྟ་དར་ནག་གི་སྐྱེ་དམན་དེ་གི་ཨ་ནི་འགོ་ཁྲིད་བྱས་ནས་ར། བ་མོ་གི་རྩྭ་དེ་བེད་སྤྱོད་ཏིས་བཏང་ནས། བ་མོ་རྩྭ་དེ་ག་འདྲས་བེད་སྤྱོད་བཏང་གི་ཡོད་ན་ཧ་གོ་མི་འདུག་ད་ཁ་ཤས་སེམས་ཁམས་ཐོག་ནས་ག་བེད་སྤྱོད་བཏང་གི་ཡོད། ཁ་ཤས་ལུས་ཀྱི་ཐོག་ནས་བེད་སྤྱོད་བཏང་གི་ཡོད། ད་བ་མོ་རྩྭ་ལབ་ཡ་དེ་ག་འདྲས་བེད་སྤྱོད་བཏང་ཡིན་ན་ཧ་གོ་མ་སོང་། གང་ལྟར་མང་ལྟར་མི་མང་པོ་ཅིག་རྒན་གོག་མེས་རྒྱལ་གྱི་དར་ནག་གི་རྒན་གསོ་ཁང་ནས་ཡང་མི་དེ་ཚོ་བསྐོངས། རྒན་གོག་མང་པོ་ཅིག་བསྐོངས། ཡང་ཕ་གིའི་ཧོལ་དེ་ནང་ལ་སླེབས་ནས་ལས་འགུལ་སྡུག་ཅག་ཅིག་སྤེལ་སོང་ཨ། རྒྱ་མི་ལ་རྒོལ་ཡ་གི་ལས་ཀ་དེ་བྱས་སོང་ཨ། རྒན་གོག་དེ་ཚོ་ཡར་མར་འགྲོ་ཡ་ལ་དཀའ་ལས་འདུག་ལབ་ཀྱི་ཡོད་རེད། ཁ་ལག་ཟ་ཡ་ལ་དཀའ་ལས་འདུག་ལབ་ཀྱི་ཡོད་རེད། ཕ་ནས་ཕར་རྐུབ་བཀྱག་གཡུག་ས་དེ་བ་ལ་ཏག་ཏག་སླེབས་བསྡད་འདུག་ཨ། འདིའི་གོ་སྒྲིག་བྱེད་མཁན་པད་མ་ཚེ་དབང་གི་བུད་མེད། ཁྱེད་ལ་ངེད་ཀྱི་སྣ་ཁུག་ལ་མཛུབ་གུ་གཅིག་བཙུགས་ནས་བཞག་གི་ཡོད་ད་ལབ་ཡིན། ག་ཅི་ལབ་ན། ཁྱེད་འདྲ་བོ་ཅིག་རེད་བ། མགོ་དགེ་དགེ་བྱས་ནས་འགྲོ་ཡ་འདི་ཁྱེད་རང་ཕ་མེས་ཀྱི་བག་ཆགས་ཀྱིས་ཁྱེད་རང་ང་ཚོའི་གི་སྤྱི་ཚོགས་ནང་མགོ་དགེ་དགེ་བྱས་ནས་འགྲོ་ཡ་གི་ཐོབ་ཐང་འདི་བརླག་ཚར། ཐོབ་ཐང་འདི་མགོ་ནས་མགོ་ན་དང་པོ་ཉིད་ལ་བུ་ལོན་ཚང་མ་བསུབ། བུ་ལོན་ཚང་མ་བསུབ། རེད་བ། བུ་ལོན་བསུབ་ཚར་ན་ཨ་ནི་ཏོག་ཙམ་ཅིག་ཨ་ནི་གཞན་པ་དེ་ཚོ་ལ་སྔོན་མ་ནས་ངས་བུ་ལོན་མང་པོ་བཟོས་རྒྱུ་དེ་ཡིས་ད་དེ་འདྲའི་མང་པོ་འགོར་སོང་དགོངས་དག་འདྲ་བོ་ཅིག་ལ་ནི་ཨ་ནི་ཅིག་ཨ་ནི་ག་ལེ་ག་ལེ་སྡིག་བཤགས་བྱས་ནས་འགྲོ་ཡ་ཅིག་ད་འདི་ནི་ཡོད་མ་རེད། ག་དུས་ཡིན་ནའི་ཅིག་རྙོག་དྲ་འདྲ་བོ་ཅིག་ཁྱེད་རང་ག་རེ་ལབ་དགོས། ཕ་མེས་ཀྱི་སྒྲུང་འདི་ག་ལེ་ག་ལེ་ཤི་འགྲོ་གི་རེད། དུས་ལ་དཔག་པའི་ཤི་འགྲོ་གི་རེད། ཁྱེད་རང་གི་ཕ་མེས་ཀྱི་སེམས་འདི་ག་བ་ལ་ཡོད་ནའི་འདི་གི་སེམས་དེ་ལ་སྡུག་པོ་མང་ང་བཏང་གི་འདུག་ཨ། ཁྱེད་རང་གི་བྱ་བ་ངན་པོ། སྡིག་པ་གི་ལས་ཀ་རེ་རེ་བྱེད་དུས་ཁྱེད་རང་གི་ཕ་མེས་ཀྱི་མིང་དེ་མགོ་ནས་ཡར་དྲུད་སླེབས་ཀྱི་འདུག་ཨ། རྒན་གོག་གྲོངས་ཚར་མཁན་ཅིག་གི་མིང་དེ་མགོ་ནས་དྲུད་སླེབས་ནས། སོ་སོ་ཡི་ནག་པོ། ཕ་མ་གྲོངས་ཚར་རྒྱུ་དེ་ཚོ་གི་མིང་དེ་ཚོ་འཁྱེར་སླེབས་ནས་དཔེ་སྡུག་ཅག་རེད་འདུག་ཨ། ངོ་ཚ་གི་མི་འདུག་ཨ་ལབ་ཡིན་པ། ཁྱེད་རང་འདྲ་མ་ཤེས་དེང་སང་བ་ལི་ཀུ་པེ་ལ་ཞེ་དྲག་ཐོན་གི་མི་འདུག་ལ། ཏོག་ཙམ་ངོ་ཚ་ཡིན་ས་རེད་ལབ་མཁན་འདུག་རེད་བ། ཁྱེད་རང་ངོ་འདྲ་བོ་ཅིག་ཚ་ཡིན་ས་རེད་ལབ་མཁན། ངོ་ཚ་དགོས་རེད་ད་ཁྱེད་རང་། ནང་ལོགས་ལ་འཛུལ། ར། གོང་ས་མཆོག་གི་སྐུ་པར་མདུན་ལ་ཕྱག་འབུམ་གཅིག་ཕུལ། ད་སྡིག་བཤགས་བྱེད་ད་དེ་བ་ལ་ལེན་འདོད་མི་འདུག་ན། མིན་མ་སྡིག་བཤགས་ར་ཅིག་བྱེད། འདི་རྗེས་ལ་ག་ལེ་ག་ལེ། ད་འདོད་ཅིག་ཆོས་ཕྱོགས་ཐོག་ནས་ཏོག་ཙམ་ཅིག་ཧ་གོ་སྙིང་བྲོ་ན་ཨ་ནི་སྐད་བཏང་སྟེ། སྐུ་ཞབས་ལགས་རྣམ་པ། སེ་ར། བཀྲ་ཤིས་ལྷུན་པོ། རྣམ་གྲོལ་གླིང་། སྔགས་པ་དགོན་པ། བཀའ་བརྒྱུད་དགོན་པ། ད་དུང་དགོན་པ་གཞན་པ་ཁ་ཤས་ཅིག་ཡོད་རེད། ཨ་ནི་དགོན་པ་ཡོད་རེད། དེ་ཚོ་ནས་མི་སྣ་རྐང་གཉིས་གསུམ་མཉམ་པོ་བཀའ་མོལ་གནང་དང་རེད་བ། སྐད་ཆ་བཤད་དང་ཁྱེད་རང་སེམས་ཁམས་ལ་ཕན་གྱི་རེད། ཁྱེད་རང་ཡི་ཀླད་པ་ཐང་པོ་ཅིག་ད་རྩ་བ་ཉིད་ནས་རེད་མི་འདུག་ར། ངའི་གི་དཔེ་བཤད་འདྲ་བོ་བྱས་ན་ཁྱེད་རང་ལ་ངའི་ས་ཁྱོ་པེག་རྒྱང་སར་ཁ་ནང་ལ། ཁྱེད་རང་ཀླད་པ་ཐང་པོ་ཁྱོན་ནས་རེད་མི་འདུག་འདོད་ཕ་གི་ལ་ཡོད་ཀྱི་ཡོད་ཀྱི་ལ། བོད་པའི་གི་ཕྱུ་པ་ཞིག་གྱོན་ནས་རྒྱ་མི་གུང་ཁྲན་ཏང་གི་ལས་ཀ་བྱེད་ཀྱི་འདུག་ཨ། པར་ར་ཅིག་རྒྱག་ག་ཤོག་ངོས་ལེན་མེད། ག་རེ་ངོས་ལེན་མེད། ངོས་ལེན་མེད་ལབ་པ་ལ་ཁྱེད་རང་ལ་སོ་སོ་ལ་ཚང་གི་མི་འདུག་ལབ་ཡིན་པ་དང་པོ་ཉིད་ལ། ཕར་ཕྱོགས་ལ་ངོས་ལེན་མེད་ལབ་པ་ལ་སོ་སོ་རྩ་ཚང་བ་ཅིག་དགོས་ར། ཁྱེད་རང་རྩ་ཚང་གི་མི་འདུག་ཨ། དར་ནག་གི་རྩ་ནག་དེ་ལངས་བསྡད་འདུག་ཨ། ག་དུས་ཡིན་ནའི། དར་ནག་གི་རྩ་ནག་དེ་ལངས་བསྡད་འདུག་ལབ་ཀྱི་ཡོད་ཨ། ཨ་ནི་ཞེ་དྲག་ལབ་ཡ་ལྷག་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་ངོས་ལེན་མེད་ལབ་ནས། ལྐུགས་པ་བྱས་སི་དེ་ག་ལ། ངོས་ལེན་མེད་ལབ་ཀྱི་ལབ་ཀྱི་ལ་ཡང་སྙན་ཞུ་ཅིག་བརྒྱབ། སྙན་ཞུ་བརྒྱབ་ན་ག་རེ་ལབ་དགོས་རེད། ངོས་ལེན་ཡོད་པ་ར། ཕ་ཡུལ་བརྩི་དགོས་ར། སྐུ་མཁྱེན། Please help us ལབ་དགོས་ར། These are my concerns ལབ་དགོས་ར། Please try to solve this in the parliament ལབ་དགོས་ར། སྙན་ཞུ་བརྒྱབ་ན། སྙན་ཞུ་དེ་བརྒྱབ། ངོས་ལེན་མེད་ལབ་སོང་ཨ། ཁྱེད་རང་ཇག་ལྐུགས་ག་ཚོད་རེད། ཁྱེད་རང་ལྐུགས་པ་ག་ཚོད་རེད་ར། འོ་འདི་ལ་ཡིན། ད་ངེད་ཀྱི་ད་ལྟ་སྐད་ཆ་དང་པོ་ནས་ཞུ་ཡས་དེ། སྐད་ཆ་བ་མོ་གསུམ་དེ་ལ་སྐད་ཆ་དེ་ལན་འཕྲོད་པའི་རེ་བ་ཡོད་ར། ད་དེ་ཚོའི་གི་ཐོག་ནས་ད་ད་ལྟ་ངེད་ཅག་སྤྱི་འཐུས་གྲོས་ཚོགས་དེ་ཚོགས་མ་ཐུབ་པ་བཟོས་པ་རེད་ར། ད་དེའི་སྐད་ཆ་མིན་དེ་འོ་འདི་ཡིན་པ། སྤྱི་འཐུས་གྲོས་ཚོགས་དེ་ཚོགས་མ་ཐུབ་ཡ་བཟོས་ནི་ཁོང་ཚོའི་གི་གོང་ས་མཆོག་གི་མཚན་དེ་བེད་སྤྱོད་བཏང་ནི་ག་རེ་ལབ་ཡོད་རེད། གོང་ས་མཆོག་གི་བཀའ་དབང་ཞུ་ག་འགྲོ་གི་ཡིན་ལབ་རེད། སྤྱི་འཐུས་16་ཅིག་གིས་བཀའ་དབང་ཞུ་ག་འགྲོ་གི་ཡིན་ལབ་ནི། ཨ་ནི་ད་དྲང་པོ་བཤད་ན། བོད་མི་རིགས་དང་བོད་རྒྱལ་ཁབ་འདི་གི་རྐུབ་བཀྱག་ཅིག་ཟིན་ནི། ཨ་ནི་སྒེར་གྱི་སེམས་ཁམས་ཀྱི་ཁེ་ཕན་དང་ཚེ་འདི་ཕྱི་གི་ཁེ་ཕན་དོན་དག་ལ་རྡོ་རྗེ་གདན་འགྲོ་གི་ལབ་ར། འདིའི་སྒང་ལས་གོང་ས་མཆོག་གི་མཚན་ཅིག་བེད་སྤྱོད་བཏང་ར། ཨ་འདི་བེད་སྤྱོད་བཏང་ཡོད་ན། གྲོས་ཚོགས་ཚོགས་མ་ཐུབ་ཡས་ཟེར་ར། རྒྱལ་ཁབ་ལ་གནོད་ཀྱི་ལས་ཀ་ཅིག་བྱེད་དུས་འདི་ལ་སླེབས་དགོས་གོ་ར། ཨ་འདི་ལ་སུ་སླེབས་དོ་ལབ་ཡས་རེད། སྤྱི་འཐུས་16་ནས་རྣམ་པ་ཚོས་ཨ་ནེ་ཐང་གི་ད་ལྟ་དྲ་སྒམ་འདི་གཟིགས་སོང་ཨ། སུ་སུ་སླེབས་དོ་རྣམ་པ་ཚོས་ཀྱིས་མཁྱེན་གྱི་རེད་བ། ང་ནི་དེ་ལ་དེ་བལྟས་པ་ཡིན། ད་ད་ལྟ་གོང་ས་མཆོག་གིས་བཀའ་དབང་གནང་བའི་གི་ཉི་མ་གསུམ་བྱས། དེ་ནས་བརྟན་བཞུགས་ཀྱི་ཉི་མ་བཞི་བྱེད་དུས་ང་དེ་ལ་ཡོད་སྐྱོ་རྒྱལ་ཡོད་སྐྱོ་ཚང་མ་ལ་ངེད་ཀྱི་ཀེམ་ར་ཁྱེར་ནས་ངེད་ཀྱི་སྐོར་ར་རྒྱག་ཡོད། འདི་དུས་སྤྱི་འཐུས་དེ་ཚོ་ག་བ་འགྲོ། ག་བ་འགྲོ་ཡི་ལ་ཡིན་པ། མཐོང་ཡ་ནི་མི་འདུག་ལ། ཟླ་བ་ཚེ་རིང་ནང་ལོགས་ལ་འདུག་ལ། མཆོད་རྟེན་ནང་ལ་འདུག་ལ། སྔས་མ་འདི་བ་ལ་རྡོ་རྗེ་གདན་ལ་ཡོང་གོ་རེད་ལ། ང་ལ་ལན་སྤྲད་ག་སླེབས་དང་ང་མཐོང་བ་ད། སྔས་མ་འདི་བ་ལ་མཆོད་རྟེན་གྱི་ཕྱི་ལ་མིང་འདྲ་མིན་སྣ་ཚོགས་ཁྱེར་ནས་སློང་རྒྱབ་བསྡད་གོ་རེད་ལ་ར་སྔས་མ། ད་ལྟ་དེ་ལ་མཆོད་རྟེན་ནང་ལ་ཡིབ་བསྡད་ཤག་ལ། ང་ལ་གནས་ཚུལ་འདི་སླེབས། ད་གང་ལྟར་མང་ལྟར་ཁོ་སླེབས་འདྲ་བོ་ཅིག་བྱས་རེད། འོན་ཏེ་སླེབས་དེ་སོ་སོའི་སྒེར་གྱི་སྡིག་བཤགས་བྱེད་ག་སླེབས་པ་རེད་ར། དྲང་པོ་བཤད་པ་ཡིན་ན། འོན་ཏེ་སླེབས་རེད་མ་གཞི་བོད་མི་མང་གི་ཐོག་ལ་སླེབས་ཡོད་མ་རེད་ར། འོན་ཏེ་ལན། ཡིད་སྤྲོད་མ་ཡིན་ན་ཅིག་སླེབས་སོང་ལ། ཡིད་སྤྲོད་མ། སྤྱི་འཐུས་ག་འདྲས་སླེབས་དྲང་པོ་བཤད་ན། སྤྱི་འཐུས་སླེབས་མཁན་ཅིག་བོད་མི་མང་ལ་ཞབས་ཕྱི་ཞུ་ཐུབ་མཁན་ཅིག་དགོས་རེད་བ། རྐུབ་བཀྱག་ཅིག་གཅིག་པོ་ཟིན་མཁན་ཅིག་དགོས་མ་རེད་བ། དྲང་པོ་བཤད་པ་ཡིན་ན། ཁ་ནས་སྐད་ཆ་བཤད་ཤེས་མཁན་ཅིག་དགོས་ར། བཤད་ཤེས་མཁན་དེ་ཡིན་པ་ཡིན་ནའི། བཤད་དུས་ཙམ་པ་ལ་དྲང་བདེན་ལ་སྐད་ཆ་བཤད་ཤེས་མཁན་ཅིག་དགོས་ར། ཨ་མདོ་གི་སྤྱི་འཐུས་ག་རེ་ཅིག་མིག་ཤེལ་བཏང་ནས་ཨེ་འདྲ་ཨེ་འདྲ་བྱེད་མཁན་ཅིག་འདུག་ཨ། འདི་ནང་བཞིན་མ་ར་འདི་ཁ་བརྡ་ཏོག་ཙམ་ཅིག་བཤད་ཀྱི་འདུག་ར་བ། སྙིང་རྗེ། ཁ་བརྡ་བཤད་ཐབས་ཤེས་བཏང་གི་འདུག་ཡིན་ནའི་གྲུབ་འབྲས་མི་འདུག་ནུས་པ་མི་འདུག་ག་ཅི་ལབ་ན་འདི་དར་ནག་རེད་འདུག་བ། མ་འོན་གྱི་སྐད་ཆ་ཐོན་ན་སྐད་ཆ་འདི་ཡོང་གི་ཁོ་ར་མ་རེད། བྱས་ཙང་། སྤྱི་འཐུས་ད་གང་ལྟར་མ་ལྟར་བཞི་སླེབས་འདུག་ལབ་ཀྱི་འདུག་བ། ཧོ། ད་དེ་ནས་གཅིག་ད་ལྟ་སྐུ་ཞབས་གངས་རི་ཡིན་ན་ཞིག་སླེབས་འདུག་ལབ་ཀྱི་འདུག་ཨ། ད་སྐུ་ཞབས་གངས་རི་དེ་གི་སྐད་ཆ་དེ་ཀོམ་པི་ལི་ཀེ་ཊེཌ་ཆགས་གོ། ག་རེ་བྱས་ལབ་ན་སྐུ་ཞབས་གངས་རི་དེ་སྤྱི་འཐུས་ཀྱི་རྒྱུན་ལས་ནང་ལ་རེད་འདུག་ཨ། བསམ་ཡག་ད་དེ་ཡག་པོ་བྱས་ནས་ཉན་རོགས་གྱིས། སྐུ་ཞབས་གངས་རི་སྤྱི་འཐུས་ཀྱི་རྒྱུན་ལས་ནང་ལ་རེད། རྒྱུན་ལས་ནང་ལ་ཡིན་དུས་རྡ་རམ་ས་ལ་ལ་ཡིན་གཅིག་མིན་གཅིག་བསྡད་དགོས་གོ། བསྡད་དགོས་ཀྱི་དགོས་ཀྱི་ལ། སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་མེད་ལབ་ར། འདི་གིས་ཁོ་བོད་གཞུང་གི་རྐུབ་བཀྱག་ཟིན་མེད་ཀྱི་ཐོབ་ཐང་འདི་བརླག་ཚར། དྲང་པོ་བཤད་པ་ཡིན་ན་ར། རྒྱུ་མཚན་ག་རེ་བཤད་པ་རེད། རྡོ་རྗེ་གདན་ལ་གནས་མཇལ་ལ་འགྲོ་གི་ལབ། ད་རྡོ་རྗེ་གདན་གོང་ས་མཆོག་གི་བཀའ་དབང་ཞུ་ག་འགྲོ་གི་ལབ། ད་སྤྱི་འཐུས་རྒྱུན་ལས་ཡིན་ན་འགྲོ་གི་ཡིན་ལབ་ཡོད་མ་རེད། འགྲོ་ཆོག་གི་མ་རེད། འདི་ག་ལ་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་མེད་ལབ་ཆོག་གི་མ་རེད། རྒྱུན་ལས་རོ་ཨ། ཡིན་ནའི་ཁྱོད་ལ་དེ་འདྲས་ཀྱི་སྤོབས་པ་དང་ཧམ་པ་འདི་འདུག་ཨ། ཚོགས་ཀྱི་མེད་ལབ་ཅིག་ད་ཡིན་ན་ཡང་རོ་ཨ། ད་ནང་མང་པོ་ཅིག་གི་ཨེག་སི་ཀིའུ་སི་སྤྲད་རྒྱུ་ད་ག་རང་ནང་བཞིན་དེ་ལ་སླེབས་མ་ཐུབ་དུས། སྐུ་ཞབས་གངས་རི་དེ་སླེབས་འདུག་ཨ། ག་འདྲས་སླེབས་རེད། ག་རེ་བྱས་ལབ་ན་རོ་ཨ། ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་བཞི། ཨ་ནི་དེ་ནས་སྤྱི་འཐུས་གཞན་པ་རྣམ་པ་ཁ་ཤས་བྱས། དེ་ནས་ཚོགས་གཞོན་ཚོགས་གཙོ་ཁོང་རྣམ་པ་གཞུང་འབྲེལ་གྱི་ཐོག་ནས་ཕེབས་རྒྱུ་རེད། དེ་ལ་གཞུང་འབྲེལ་གྱི་ཐོག་ནས་ཕེབས་དུས་ཁོང་རྣམ་པ་དེ་ལ་ག་ལབ་དགོས་རེད། ད་པྲོ་གྲམ་ཆེན་པོ་ཡོད་རེད་ད། པྲོ་གྲམ་ཆེན་པོ་ཡོད་རེད། གཞུང་འབྲེལ་གྱི་ཐོག་ནས་ཕེབས་དུས་ཨ་ནི་དེ་ལ་ཡོང་གི་ཡིན་ལབ། ད་དེ་སླེབས་འདུག་ཨ། སྐུ་ཞབས་གངས་རི། དངོས་གནས་བྱས་ན་གཞུང་འབྲེལ་གྱི་ཐོག་ནས་ཡིན་ཙང་ཡོང་གི་ཡིན་གྱི་སྐད་ཆ་ཡིན་ན། ཁྱེད་རང་སྤྱི་འཐུས་གྲོས་ཚོགས་དེ་ཚོགས་ཀྱི་མེད་ལབ་ཡས་ཀྱི་སྐད་ཆ་དེ་སླེབས་པ་གི་ཚབས་ཆེན་པོ་རེད་ལབ་ཡིན་ར། གལ་སྲིད་སྤྱི་འཐུས་གྲོས་ཚོགས་དེ་ཚོགས་ཀྱི་མེད་ལབ་ནས་རྒྱུན་ལས་མེད་པ་ཡིན་ན། ཨ་ནི་དེ་བ་ལ་སླེབས་ནས་སོ་སོའི་གི་གྲོང་ཚོ་བཏང་ནས་སླེབས་དགོས་ཀྱི་རེད་མ་གཞི་སྤྱི་འཐུས་རྒྱུན་ལས་གཞན་པ་མཉམ་དུ་ཨ་ནི་གཞུང་གི་བ་ཇེཊ་སྒང་ལ་སླེབས་པས་དེ་ཧམ་པ་ཚ་དྲགས་རེད་ལབ་ཡིན། ང་འོ་འདི་ལབ་ཡིན་ར། དགེ་བཤེས་གངས་རི་ཡིན་ན་ཞིག་ལབ་ཀྱི་འདུག་ཨ་ཡ། འོ་འདི་ཞུ་ཡིན། ད་འདི་མི་མང་གི་བསམ་བློ་བཏང་ཡ་སྐད་ཆ་རེད་ར། ང་ཚོའི་གི་ངའི་གི་ཧ་གོ་ས་ལ་ང་ཚོའི་གི་མི་མང་བར་ལ་ལས་རྒྱུ་དེ་ཚོ་ཡོད་ར། ཁྱེད་རང་ཚོ་ཀུན་སློང་ངན་པ་མི་འདུག་ད། ཁྱེད་རང་ཚོ་ཏོག་ཙམ་འཁྲུག་ཐེབས་ནས་བསྡད་ཤག་འཁྲུག་ཐེབས་ནས་བསྡད་ཤག་བྱས་ཙང་ཁྱེད་ཚོ་མགོ་མ་ཚོས་བསྡད་ཀྱི་འདུག་ཨ། ཕར་ཕྱོགས་ནས་སྐད་ཆ་སྙན་པོ་ཞེ་པོ་བཤད་ཀྱི་ཡོད་ར། སྒང་དེ་ནས་ད་མོ་བསྟན་ཡག་འདི་སྐད་ཆ་བཤད་སྟངས་ག་འདྲས་འདུག་ཁྲུན་མོ་འདྲེ་མོ། ཁྱི་མོ་རང་རེད། མེའོ་མེའོ་མེའོ་ལབ་ནི། ལག་གཉིས་ཐལ་མོ་སྦྱར་གྱི་ཡིན་ན་ཅིག་སྐྱག་རྩ་ར་ག་རེ་ལབ་དགོས། རྫུན་མ་རྫུན་རྐྱལ་རུ་ལོ་འདི། རྐུབ་བཙོང་ཡས་ལ་སྐད་ཆ་འདི་བཤད་བསྡད་ཀྱི་ཡོད་ཀྱི་ར། ད་ག་ཤེས་དགོས། ཁྱེད་ཚོ་གི་འདི་འདྲ་བོའི་གི་འདྲེ་མོ་དེ་ཚོ་ལ་མགོ་འཁོར། ཨ་ནི་ཐག་བཅད་མ་ཐུབ་ནས་ལས་དགོས། ཨ་ནི་བྱས་ཙང་ད་ནག་གི་ལས་སྤྲོ་མ་ཐུབ། ཨ་ནི་བདེན་པ་ལས་རྒྱབ་སྐྱོར་བྱེད་མ་ཐུབ། དཀྱིལ་མ་ལ་ལས་བསྡད་རྒྱུ་ཞིག་དང་དེ་ཚོ་ལ་ངེད་ཀྱིས་དམིགས་བསལ་གྱི་ཞུ་གི་ཡོད་བ། ཁྱེད་རང་ཚོ་དུས་ལ་སེམས་ཡོད་རེད། བཟང་ཕྱོགས་ཀྱི་ཕྱོགས་ལ་སླེབས་ཡས་དེ། ཡང་མིན་ན་ངན་ཕྱོགས་ཕྱོགས་ལ་དཔེ་ལྷུང་བ་བྱིས། རོ། དཀྱིལ་མ་ལ་བསྡད་བསྡད་དེ་ཚབས་ཆེན་པོ་རེད་ཤག་ཁྱེད་ཚོ་རོ། འོ་འདི་གཅིག་ཞུ་ཡིན་རོ། Yeah, this lady. Yeah. Wait, wait, wait. Thanks. ང་ཟ་ཁང་ན་ཡོད་ར། ཟ་ཁང་སྒང་ལ་ཡོད་དུས་གེ་སི་གཞན་པ་ཡོད་དུས་ཏིས་ཅིག་པ་ར་ལ་སྐད་ཆ་འདྲ་འདྲ་ཏིས་ཅིག་མགོ་འཁོར་ངེས་འདྲ་ཅིག་བྱེད་ཀྱི་འདུག་འོ་འདི་ཞུ་ཡིན་ར། བྱས་ཙང་ད་ལྟ་ད་དྲི་བ་འདི་ཡིན། སྤྱི་འཐུས་16ནས་གྲོས་ཚོགས་ཚོགས་ཀྱི་མེད། དེ་ལ་ཡོང་དགོས་ཡོད་ལབ། ཡང་དེ་ལ་མ་ལབ་ཉེ་དོན་འདུག་ཨ། ཁྱེད་རང་ཚོ་ལ་ང་འདི་ལ་ཡི་2024གི་འདུག་ལོ་གསར་བ་ཅིག་བཏང་ཡས་ལ་ངོ་ཚ་གི་མི་འདུག་ཨེ་ལ་ཡི། ཁྱེད་ཚོ་ཧོན་ཐོ་རེ་ཐབས་སྐྱོ་རེད་ད། ཡེ་ཤེས་ནོར་བུ་ཚེ་ཚོ། ཧོན་ཐོ་རེ་གི་ཞབས་འདྲེན་རེད་ད། གོང་ས་མཆོག་གི་མཚན་ཡང་མགོ་ནས་ཅིག་བེད་སྤྱོད་བཏང་སོང་ཨ། གོང་ས་མཆོག་བཀའ་དབང་ཞུ་གི་ལ་གོང་ས་མཆོག་རྩེད་མོ་རྩེ་ས་བྱེད་ཀྱི་འདུག་ཨ། བཀའ་དབང་ཞུ་གི་ལབ། ཡང་འདི་བ་ལ་མ་སླེབས་པ་བྱས། ག་རེ་བྱས་འགྲོ་ཡིན། འཁྱམ་ག་འགྲོ་ཡིན་པས། དྲང་པོ་བཤད་ན། ཕྱི་རྒྱལ་གྱི་སྤྱི་འཐུས་དེ་ཚོས་ཡ། ཕེབས་ཡ་བྱེད་རེད། ཡིན་ན་ཡང་། གྲོས་ཚོགས་འདི་ད་ལྟ་མཐའ་མ་དེ་ལ་ཚོགས་མ་ཐུབ་དུས། ད་མཐའ་མ་དེ་ལ་མེ་བརྒྱབ་མཁན་དེ་དེ་ཡིན་པ། གཡུ་སྒྲོན་དབུ་དཀར་ཚང་ལབ་མཁན་དེ་གི། དེ་གི་ཐོག་ཚོགས་མ་ཐུབ་དུས། ཨ་ནི་ཕྱི་རྒྱལ་གྱི་དེ་ཚོ་ཡང་སླེབས་ཐུབ་ཡོད་མ་རེད། གལ་སྲིད་སླེབས། གལ་སྲིད་ཁོང་ཚོ་ཡོང་གི་མེད་ལབ་པ་ཡིན་པ་ཡིན་ནའི་ཁོ་རང་ཚོ་ལས་འགུལ་སྤེལ་འདུག་བ། ཕ་ནི་པ་པར་ཊི་བཏང་ག་སྐད་བཏང་འདུག་བ། ངས་སྔོན་མ་ནས་ལབ་སོང་བ། ཕྱི་རྒྱལ་དེ་ངའི་སྤྱི་འཐུས་དེ་ཚོ་ཕ་གིར་བསྡད་ཡ་དེ་ཁོང་ཚོ་ཁྲི་སི་མཱས་པར་ཊི་སྐད་བཏང་གི་ཡོད་རེད། སྐུ་ཞབས་དབང་ཆེན་འདྲ་བོ་བྱས་ན་ཏན་ཏན་དབྱིན་ཇི་གི་སྐད་བཏང་གི་ཡོད་རེད་ལབ་སོང་བ། ཨིན་ཝི་ཊེ་ཤན་སྔོན་མ་སྔ་སང་སང་བྱེད་ཀྱི་རེད། དབྱིན་ཇི་དེ་ཚོ་གི་དུས་ཚོད་དེ་ཚོ་སེབ་བྱེད་ཆེད་དུ། རེད་དོ་ཨ། པར་ནང་ཐོན་ཡ་དོ་ཨ། པར་གཅིག་སྟོན་སོང་ཨ། འོ་འདི་འདྲ། ཨོ་ཁེ། ད་ཁྱེད་མི་མང་ཚོ་གིས་དྲི་བ་བཏང་ཡ་རེད་ད། སྤྱི་འཐུས་16ནས་སྤྱི་འཐུས་དེ་བ་ལ་མ་ཡོང་མཁན་དེ་ཚོ་ག་རེ་བྱས་ནས་བསྡད་ཡོད་རེད། ག་རེ་བྱས་ནས་བསྡད་ཡོད་རེད། ཨོ་དུ་ས་ལེ་ལོ། ར། ག་རེ་བྱས་ནས་ག་བ་ལ་བསྡད་ཡོད། ག་བ་ལ་འཁྱམ་ག་འགྲོ་ཡིན། ཨ་ནི། གལ་སྲིད་ཡང་ན་ཚ་བྱུང་ན་ར་ད། ཡང་ཨིན་འདྲ་ལབ་ཡོད་སྲིད་ར། གྲོད་ཁོག་བཤལ་སོང་། ཀླད་པ་ན་སོང་། སྙིང་ཟུག་བརྒྱབ་སོང་། དེ་འདྲའི་གི་ཐོག་ནས་རྡོ་རྗེ་གདན་ལ་སླེབས་ཐུབ་མ་སོང་། དེ་འདྲའི་ལབ་ནི། ན་གི་འདུག་ལབ་ནི་ཨེགས་ཀིའུ་སི་སྤྲད་དེ་མི་མང་པོ་ཅིག་གིས་བྱེད་བསྡད་སྐོར། དེ་འདྲའི་ཡིན་པ་ཡིན་ན་ཁྱེད་རང་ན་རྒྱུ་དེ་ཨེམ་ཆི་གི་ཡི་གེ་ཡོད་པས་ལབ་ཡ། ཏ་རིག་དེ་ལ་དེ་ལ་འགྲོ་ཡིན་ན་ནི་དེ་ལ་ཤི་རོགས་བྱེད་སོང་ལབ་ནི། དེ་ཚོའི་ཨེམ་ཆི་གི་དཔང་རྟགས་ཡོད་པས་ལབ་ཡ་རེད། དཔང་རྟགས་མེད་པ་ཡིན་ན་ཁྱེད་ཚོ་ད་ཁྱེད་ཚོ་ལ་ལན་ཐོལ་པ་ཅིག་ཆགས་སྐོར། ད་ཁྱེད་ཚོ་སོ་སོའི་གི་མིང་ནག་དར་ནག་དེ་གི་མིང་དེ་ད་འདོད་ནག་རུ་བཟོས་སོང་བ། ད་ཁྱེད་རང་ཚོ་ལ་ཁ་རྒྱག་པ་བཤད་དེ་ད་ད་འདོད་ལས་ཀ་མང་ང་ཆགས་སྐོར། ད་མ་གར་ཕྱིན་འགྲོ་མེད་ལ་ལབ་ཡ་རོ། གོང་ས་མཆོག་གི་མཚན་སྨད་བཟོས་སོང་བ་ད་ལྟ། མཚན་སྨད་ནམ་རྒྱུན་ནས་བཟོས་བཟོས་པ་རེད། ད་འདོད་མཚན་སྨད་སྡུག་ག་ཅིག་བཟོས་སོང་བ། དཔེ་སྡུག་ཅག་རེད་ལོ་ཁྱེད་ཚོ། སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་མཁན། འགོ་མ་བཙུགས་གོང་ནས་གཏོར་བཤིག་བཏང་མཁན་ཞིག་འདུག་བ། ཚོགས་ཀྱི་མེད་ལབ། བོད་རྒྱལ་ཁབ་རྒྱ་ལ་རྩིས་སྤྲད་མཁན། ད་དེ་འདྲའི་ག་རེ་མོ་གོ་ག་རེ་བྱུང་ནས་སྤེན་པ་ཚེ་རིང་དེ་ཁ་བཙུམ་བསྡད་སྐོར། ཁོ་འདྲ་བོ་ཅིག་དཀྱིལ་མ་ལ་ཇུས་གཏོགས་བྱེད་ཀྱི་མི་འདུག་ཨ། དངོས་གནས་བྱས་ན་ཁྱོད་ཀྱི་སྤྱི་འཐུས་གྲོས་ཚོགས་དེ་ག་ཚོད་གལ་ཆེན་པོ་ཡིན་རྒྱུ་དེ་ཤེས་དགོས་སྐོར་ར། ཤེས་ཀྱི་མི་འདུག་ཨ། ད་དེ་བ་ལ་སླེབས་ནས་ར་བཟི་རྒྱུ་གི་པར་དེ་འདྲའི་མཐོང་ཡས་འདུག་ཨ། ས་བདག་གི་ལ་འགྲོ་དུས་ཡ་བྱེད་མཁན་མི་འདུག་ཨ། ཨ་ནི་ཕ་ནི་པ་ཅིག་སྒུག་བསྡད་དུས་ཙམ་པ་ལ་མི་མང་མཉམ་པོ་འཚང་ཁ་འཐེན་ནས་ཐར་ལ་མ་ཐར་ལ་མ་ཐར་བ་བྱེད་ཀྱི་འདུག་ཨ། ཨ་ནི་ཁ་ཅིག་ང་ཚོ་ཆོས་བརྒྱུད་སྤྱི་འཐུས་ཚང་མ་ལོ་ཕ་གིའི་ཀུན་བདེ་གླིང་གི་ཐོག་ནས། དེ་གའི་ཧོལ་ཆེན་པོ་ཅིག་ནང་ལ་དམིགས་བསལ་གྱི་གདན་འདྲེན་ཞུས། གདན་འདྲེན་ཞུ་དུས་ཙམ་པ་ལ་ང་རང་ཚོ་གི་ཚོགས་གཙོ་མཆོག་གིས་བཀའ་མོལ་ཧ་ལས་པ་གི་ཡག་པོ་གནང་སོང་། ཨ་ནི་སྤྱི་བཏང་ནས་ཁོ་རང་མཁྱེན་གྱི་ཡོད་རེད་བ་ཡ། དེ་ལ་སྤེན་པ་ཚེ་རིང་ལ་སྐད་ཆ་བཤད་ཀྱི་གོ་སྐབས་ཅིག་སྤྲད་སོང་། སྐར་མ་3་གྱི་སྐད་ཆ་ཅིག་བཤད་སོང་། འདི་ཡས་ཀློག་སོང་། ཤོག་གུ་ནས་ཀློག་སོང་། ཁ་ནས་ཧྲ་ཏག་ཏག་བཤད་མ་སོང་། དེ་དུས་ག་རེ་ལབ་སོང་། ང་ཡི་ཧོལ་དེ་ན་ཡོད། དེ་དུས་ག་རེ་ལབ་སོང་། སྐད་ཆ་ཞེ་དྲག་བཤད་ཀྱི་མེད་འདྲ་བོ་ཅིག་གི་སྐད་ཆ་འདྲ་བོ་ཅིག་ལབ་སོང་། ག་རེ་བྱས་ནས་ལབ་ན། ད་མི་མང་པོ་གིས་ནི་ཅིག་ལས་ཀ་མང་པོ་འདྲ་བོ་ཅིག་ཡོད་ར། ད་སི་ཊེཇ་སྒང་ལ། ངས་ཀྱི་ག་རེ་བསམ་བློ་འཁོར་རེད་དེ་དུས། སྐད་ཆ་ཞེ་དྲག་བཤད་ཡ་ལྷག་མི་འདུག་ག་ཅི་ན་སྐད་ཆ་བཤད་པ་ལ་སྐད་ཆ་བཤད་ཡ་གི་བརྗོད་གཞི་དེ་ཀླད་པ་ནང་ལོགས་ལ་ཧྲ་ཏག་ཏག་ཅིག་དགོས་ཀྱི་ཡོད་ར། ཨ་ནི་སོ་སོའི་གི་སི་ཊེཇ་སྒང་ལ་ཀློག་བསྡད་ཀྱི་ཡོད་ན། ཨ་ནི་ག་རེ་བཤད་དགོས་རེད། འདི་ལས་མང་ང་ཀློག་གི་མེད་ལབ་ན་ལན་པ་འདུག་བ་ཡ། ཞེ་དྲག་ཞུ་གི་མེད་ཀྱི་སྐད་ཆ་འདྲ་བོ་ཅིག་ཆགས་ཀྱི་མི་འདུག་ཨ། ད་སྤེན་པ་ཚེ་རིང་ཉིན་གུང་འདིར་ད། དར་ནག་རུ་ཁག་གིས་ག་རེ་སྡུག་ཅག་བྱས་ནས་ཁོ་ཁ་བཙུམ་ནས་བསྡད་ཀྱི་རེད། ག་རེ་ཅིག་བཀྱག་ཡོད་ན། དར་ནག་དེ་ཚོས་ཀྱི་ཆང་རག་བཀྱག་ཡོད་ན། གང་ཤེས། ལོ་གསར་ལ་ཆང་སྐྱུར་མོ་འདི་བཀྱག་ཡིན་ན་ང་ནི་མགོ་ཡི་ཚོད་མི་འདུག་ཡིན་ནའི་དར་ནག་གི་ལས་འགུལ་ངན་པ་དེ་ཚོ་ལ་སྤེན་པ་ཚེ་རིང་གིས་དངོས་གནས་བྱས་ན་ལབ་དགོས་ཀྱི་ར། ཁོ་མིང་ལ་ཁོ་བདམས་ཐོན་སྲིད་སྐྱོང་ར། བདམས་ཐོན་སྲིད་སྐྱོང་གི་ལས་ཀ་གལ་ཆེ་ཤོས་དེ་བརྩི་དགོས་ར། དམིགས་བསལ་གྱི་ཁོ་བཀའ་བློན་བཞི་རེ་ལྔ་རེ་ཅིག་གི་རྐུབ་བཀྱག་ཅིག་མི་གཅིག་གི་རྐུབ་ཕེ་བི་ཀོལ་སྦྱར་བ་ནང་བཞིན་སྦྱར་ནས་བསྡད་འདུག་ཨ། རྐུབ་བཀྱག་དེ་སྒང་ལ་ལས་འགན་བྱེད་མ་ཐུབ། སྲིད་སྐྱོང་གི་ལས་འགན་དེ་བྱེད་ཐུབ་ལ་མ་ཐུབ་ལ་ལ། གཞན་པ་བཀའ་བློན་བཞི་ལྔ་གི་ལས་ཀ་དེ་ག་རེ་ག་འདྲས་བྱེད་ཀྱི་ལབ་དགོས། དེ་ག་ལ་བཀའ་བློན་གྱི་ལས་འགན་གལ་ཆེ་ཤོས་དེ་ཚོ་ཟིན་འདུག་ཨ། དཔལ་འབྱོར་བཀའ་བློན་འདྲ་བོ་འདྲ། ཆོས་རིག་བཀའ་བློན་འདྲ་བོ་འདྲ། ཆོས་རིག་བཀའ་བློན་འདི་ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་ནས་གཅིག་དགོས། འཇོན་གྱི་རེད། མི་སྐྱ་གཅིག་གི་ཕལ་ཆེར་ཁག་པོ་རེད། ཧ་ལས་པའི་ཁག་པོ་རེད། དམིགས་བསལ་གྱི་དར་ནག་ཅིག་གི་ད་ཨིམ་པོ་སི་བལ་རེད། འཇོན་གྱི་ཁོ་རང་མ་རེད། ཆོས་རིག་བཀའ་བློན་ནི། ཡིན་ནའི་འོན་ཏེ་སེམས་ནི་བསྡད་འདུག་ཨ། ལས་ཀ་འཇོན་ལ་མ་འཇོན་ལ། ཨ་ནི་ག་བ་འགྲོ་ནས་གཉིད་ཤོར་བསྡད། ཨ་ནི་འདུག་བྱས་ནས་ནི་དར་ནག་དེ་ཚོ་གི་རྒྱབ་ནས་འདུག་ལས་ཀ་བྱེད། དར་ནག་དེ་ཚོ་ཟ་ཡ་ཞེ་པོ་ཅིག་རག་གི་ཡོད་ཀྱི་ར། གཞན་པ་ག་རེ་ག་རེ་བྱས་ནས་འདི་འདྲ་བྱེད་བསྡད་ཡོད་རེད། ཁོང་ཚོ་ལ། སོ་སོ་ལ་རྔན་པ་ཅིག་མེད་ན་ལས་ཀ་ག་རེ་བྱས་ནས་བྱེད་དགོས་རེད། དྲང་པོ་བཤད་པ་ཡིན་ན། བྱས་ཙང་ད་ལྟ་སྤྱི་འཐུས་16་ནས་རྡོ་རྗེ་གདན་ལ་ཡོང་གི་ཡིན་ལབ་ནས་མ་བིན་བཤད་ནས་གྲོས་ཚོགས་ནང་ལོགས་ལ་ཧམ་བཤད་བཤད། དེ་ལ་མ་སླེབས། གྲོས་ཚོགས་ལ་སྐྱག་རྫུན་བཤད་མཁན་ཅིག་ཡོད་ར། གྲོས་ཚོགས་ལ་མགོ་སྐོར་ཡོང་མཁན་ཅིག་བོད་གཞུང་དང་བོད་མི་རིགས་ལ་མགོ་སྐོར་ཡོང་མཁན་སྐྱག་རྫུན་བཤད་མཁན་གྱི་སྤྱི་འཐུས་དེ་ཚོ། དེ་ཚོ་ལ་དྲི་བ་དེ་ཆགས་ཀྱི་ཡོད་རེད། ད་མི་མང་ངོས་ནས་དྲི་བ་བཏང་དགོས་ཀྱི་ཡོད་རེད། ཁྱེད་ཚོས་ཀྱིས་ང་ཚོའི་གྲོས་ཚོགས་དེ་ཚོགས་མ་བཅུག་པ་བཟོས་ནས་མ་ནི་མ་འགྲོ་གི་ལབ། མེད་མཁན་ལས་འགྲོ་མི་འདུག་དངོས་གནས་བྱས་ན་མར་འགྲོ་གི་གྲོས་ཚོགས་ཚོགས་མེད་ལབ་ཡ་དེ་ཚབས་ཆེན་པོའི་གི་སྐད་ཆ་རེད། ཡིན་པ་ཡིན་ན་ཡང་། གལ་སྲིད་འགྲོ་ཡོད་ན། ཨ་ཧ། ད་འགྲོ་ག་ད་བྱེད་འདུག་ལབ་ཡ་གི་སྐད་ཆ་ཅིག་ཆགས་ཡོད་རེད་བ། ཡིན་ནའི་ཁྱེད་ཚོ་སླེབས་མི་འདུག་བ། འདི་གི་ཁྱེད་ཚོ་དར་ནག་གི་ཞབས་འདྲེན་རེད། བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཞབས་འདྲེན་རེད་ལབ་ཡ། གོང་ས་མཆོག་གིས་མཁྱེན་པ་ཡིན་ན། གོང་ས་མཆོག་ལ་དེ་འདྲའི་ཞུ་ཡས་ཀྱི་གོ་སྐབས་ཅིག་རག་པ་ཡིན་ན། ཁྱེད་ཚོ་ད་དངོས་གནས་སོམས་ལ་ཡ། ཁྱེད་ཚོ་དཀོན་མཆོག་ལ་ཡ། ཁྱེད་ཚོ་མེད་ན་ཡག་ས་རེད། ཁྱེད་ཚོ་དགོས་ཡ་མི་འདུག་ཇོ་རིན་པོ་ལ་ཡ། ཨོ་ཁེ། ད་སྐད་ཆ་འདི། ཊོ་པིག་འདི་ཚར་སོང་ད་ལོ།